རྒྱལ་ཚོགས་ལ་བཏང་པའི་ཨ་རིའི་གཞུང་ཚབ་ཟུར་པ་ནེ་ཀི་ཧེ་ལི་ཡིས་སྲིད་འཛིན་འོས་མིའི་འགྲན་བསྡུར་ནས་ཕྱིར་འཐེན་བྱས་ནས་ཟླ་བ་3་ཙམ་ཕྱིན་པའི་སྐབས་འདིར། ཁོང་གིས་སྤྱི་ཟླ་11་གི་སྲིད་འཛིན་འོས་བསྡུར་ཁྲོམ་ཕ་ལ་འོས་ཤོག་འཕེན་རྒྱུ་ཡིན་ཞེས་གསལ་བསྒྲགས་གནང་འདུག། Biden has been a catastrophe. བྷའི་ཌེན་ནི་གོད་ཆག་བཟོ་མཁན་རེད། དེ་འདྲ་སོང་ཙང་ངས་ཁྲོམ་ཕ་ལ་འོས་ཤོག་འཕེན་རྒྱུ་ཡིན་ཞེས་གསུངས་འདུག། འོན་ཀྱང་ཁོང་གི་རྒྱབ་སྐྱོར་བ་རྣམས་ཀྱིས་ཁོང་གི་རྗེས་འབྲང་བྱས་མི་སྲིད་པ་རེད་འདུག། 2024་ལོའི་ཨེ་མར་སོན་མཐོ་སློབ་ཀྱི་བསམ་ཚུལ་ཞིབ་འཇུག་ལྟར་ན། ཧེ་ལི་ལ་འོས་ཤོག་བླུག་མཁན་ཚོས་ཁྲོམ་མ་ཡིན་པར་བྷའི་ཌེན་ལ་འོས་ཤོག་བླུག་རྒྱུའི་ལྡབ་གཉིས་རེ་བ་ཆེ་བ་ཡོད། ཞིབ་འཇུག་གཞན་ནང་ལ་ཧེ་ལིའི་རྒྱབ་སྐྱོར་བ་ཕྱེད་ཀ་མིན་ཙམ་གྱིས་ཁྲོམ་ལ་འོས་ཤོག་འཕེན་རྒྱུ་མིན་པ་རེད་འདུག། I was sad to hear that Nikki did not ཧེ་ལི་འགྲན་བསྡུར་ནང་གནས་རྒྱུར་འོས་ཤོག་འདང་བ་མ་ཐོབ་ཙང་ང་རང་ལ་བློ་ཕམ་བྱུང་། ང་རང་ནི་ཁྲོམ་གྱི་རྒྱབ་སྐྱོར་བ་མིན། འོན་ཀྱང་སྤྱི་མཐུན་ཚོགས་པའི་གནས་སྟངས་ལ་བློ་འཚབ་ཞེ་དྲག་ཡོད་ཅེས་བརྗོད་འདུག། I would not really ཁྲོམ་དང་བྷའི་ཌེན་གཉིས་ཀྱི་འགྲན་བསྡུར་ནང་ལ་ང་རང་ལ་འདེམས་ཀ་ཡག་པོ་མི་འདུག། ཁོང་གཉིས་ནས་སུ་ཡིན་ནའང་ཕོ་བྲང་དཀར་པོར་བསམ་བློ་ཐོངས་འདོད་མེད། ངས་ཁོང་གཉིས་ཀར་འདོད་པ་བྱེད་ཀྱི་མེད། དེ་སྔོན་ཁྲོམ་ལ་རྒྱབ་སྐྱོར་བྱས་མྱོང་ཡོད། ཕལ་ཆེར་དེའི་ཕྱོགས་ལ་ལངས་རྩིས་ཡོད་ཅེས་བརྗོད་འདུག། And I would probably still lean that way. ཧེ་ལི་ཡིས་ཁྲོམ་གྱིས་ཁོང་གི་འོས་འཕེན་པར་འབྲེལ་བ་མཐུད་དགོས་ཀྱི་རེད་ཅེས་བརྗོད་འདུག། Trump would be smart. ང་ལ་མུ་མཐུད་དུ་རྒྱབ་སྐྱོར་བྱེད་མཁན་དང་ང་ལ་འོས་ཤོག་འཕང་མཁན་ས་ཡ་མང་པོ་ཡོད་པ་རྣམས་ལ་ཁྲོམ་གྱིས་འབྲེལ་བ་མཐུད་པ་ཡིན་ན་དེ་ནི་སྤྱང་པོ་རེད། ཁོང་ཚོས་ཁོ་རང་ལ་རྒྱབ་སྐྱོར་ཡོད་ཤག་ཤག་ཚོད་དཔག་བྱེད་རྒྱུ་མེད་རེད་ཅེས་བརྗོད་འདུག། ཧེ་ལི་ཡི་རྒྱབ་སྐྱོར་བ་རྣམས་ཀྱིས་སྲིད་འཛིན་འོས་བསྡུའི་ཁ་ཕྱོགས་ལ་འགྱུར་བ་གཏོང་རྒྱུའི་ནུས་པ་ཡོད་པ་རེད། སྤྱི་ཟླ་4་པར་ཕེན་སིལ་ཝེ་ནི་ཡའི་སྔོན་འགྲོའི་འོས་བསྡུའི་སྐབས་ལ་ཧེ་ལི་བདུན་ཕྲག་གཅིག་གི་སྔོན་ལ་འགྲན་བསྡུར་ནས་ཐོན་ཚར་ནའང་གྲོང་ཁྱེར་གྱི་མཐའ་འཁོར་དུ་གནས་སྡོད་རྒྱུ་སྟོབས་ཆེ་བ་གཙོས་པའི་སྤྱི་མཐུན་ཚོགས་པ་ནང་ནས་འོས་ཤོག་1%་ཐོབ་ཡོད། 2020་ལོའི་སྲིད་འཛིན་འོས་བསྡུའི་དབྱེ་ཞིབ་ནང་གྲོང་ཁྱེར་མཐའ་འཁོར་དུ་སྡོད་མཁན་ཚོས་བྷའི་ཌེན་ལ་རྒྱབ་སྐྱོར་ཆེ་བ་བྱེད་ཀྱི་ཡོད་པ་རེད། ཨེ་རི་ཛོ་ན་དང་ཇོར་ཇི་ཡ། མི་ཤི་གན། བྱང་ཁེ་རོ་ལའི་ན། ནེ་ཝ་ཌ། ཝིས་ཀོན་སིན་བཅས་འོས་བསྡུའི་རྒྱལ་ཕམ་ལ་གནད་འགག་ཆེ་བའི་མངའ་སྡེར་ཧེ་ལི་ལ་རྒྱབ་སྐྱོར་ཆེན་པོ་ཐོབ་འདུག། You saw a lot of upscale, well-educated, སྤྱི་མཐུན་ཚོགས་པའི་འཐུས་མི་རྒྱུ་སྟོབས་ཆེ་བ་དང་ཤེས་ཡོན་ཅན་མང་པོས་ནི་ཀི་ཧེ་ལི་ལ་རྒྱབ་སྐྱོར་ཆེ་རུ་འགྲོ་བ་ཁྱེད་ཀྱིས་མཐོང་ཡོད་རེད། དེའི་ཁོངས་སུ་བག་གནས་ལ་བསྡད་མཁན་ཁག་ཅིག་ཚུད་ཡོད་རེད་དྲན་གྱི་ཡོད། ཁོང་ཚོ་ཁག་ཅིག་གི་འོས་ཤོག་ནི་འོས་བསྡུའི་སྐབས་ལ་རྒྱལ་ཕམ་ཐག་གཅོད་བྱེད་མཁན་ཆགས་རྒྱུ་རེད་དྲན་གྱི་ཡོད་ཅེས་བརྗོད་འདུག། How do you bring these Nikki Haley voters back into the tent? I'm not sure we need too many. ཁྲོམ་གྱིས་དེ་སྔོན་རྒྱལ་ཚོགས་ཀྱི་སྐུ་ཚབ་ལ་བསྐོ་གཞག་གནང་རྗེས་ཧེ་ལི་ལ་སྐྱོན་བརྗོད་བྱས་པའི་བརྙན་འདི་ལྟ་བུ་བྷའི་ཌེན་དྲིལ་བསྒྲགས་རུ་ཁག་གིས་བེད་སྤྱོད་བཏང་སྟེ་ཧེ་ལི་ཡི་རྒྱབ་སྐྱོར་བ་རྣམས་ཀྱི་བློ་འགུག་ཐབས་གནང་གི་ཡོད་པ་རེད། She's gone crazy. She's a very angry person. So far, Trump's problem is ད་བར་དུ་ཁྲོམ་གྱི་དཀའ་ངལ་ནི་ཧེ་ལིའི་རྒྱབ་སྐྱོར་བའི་འོས་ཤོག་ཐོབ་ཐབས་མི་བྱེད་པ་དེ་རེད། དེ་ལ་སྤྱི་མཐུན་ཚོགས་པའི་འོས་ཤོག་ཟེར་ནའང་རེད། གང་ལྟར་ཁོ་རང་ལ་ཧེ་ལིའི་རྒྱབ་སྐྱོར་བའི་འོས་ཤོག་ཕོན་ཆེན་པོ་དགོས་ཀྱི་ཡོད་རེད་ཅེས་བརྗོད་འདུག། སྤྱི་མཐུན་ཚོགས་པའི་སྔོན་འགྲོའི་འོས་བསྡུའི་སྐབས་ལ་ཧེ་ལི་ལ་རྒྱབ་སྐྱོར་བྱེད་མཁན་གྱི་འོས་འཕེན་པ་རྣམས་ཁྲོམ་ལ་རྒྱབ་སྐྱོར་ཚུར་འགུག་པའི་ཐབས་ཤེས་ཚགས་ཚུད་བྱུང་མེད་པ་དང་། འོས་བསྡུའི་ཉིན་མོའི་འགྲན་བསྡུར་ནང་འོས་ཤོག་ཁྱད་པར་ཆེན་པོ་མེད་པའི་སྐབས་ལ་འོས་ཤོག་དེ་ཚོས་རྒྱལ་ཕམ་གྱི་ཁྱད་པར་བཟོ་ཐུབ་སྲིད་པ་རེད། ཌོ་ར་མི་ཁོར་གྱིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།